ཤིས་བདེ་ལེགས་ཚང་མ་ལོ། Welcome to Diki channel. ཨ་ནི་ཚང་མ་ལོ་དུ་ཤེས་ར། དེ་རིང་ངས་ག་ཅི་ཧ་རེ། དེ་མོ་འགྲོ་ཡིན་ན་ཝི་ལོག་ཆུང་ཆུང་ཅིག་བཟོ་དགོས་བསམ་ས། ཨ་ནི་ཁྱོད་མཐོང་ས་རེད། ད་ཨམ་སི་ཏམ་ནང་ལ་ཨ་ནི་དབྱར་ཁ་སླེབས་ཚར་རེད། ཨ་ནི་འོ་འདི་གི་ནི་ད་འོ་འདི་གི་ད་དབྱར་ཁ་ད་འདི་བདུན་ཕྲག་འདི་གི་འགོ་ཚུགས་ས། ཨ་ནི་འདི་བདུན་ཕྲག་གང་ཚ་གནམ་གཤིས་ཡག་པོ་འདུག་ད་འདི་ནས་མ་ཚང་མ་གནམ་གཤིས་དཔེ་ཡག་པོ་འདུག་ར། ཨ་ནི་འོ་འདི་གི་ད་དབྱར་ཁ་འགོ་ཚུགས་ཙང་ཐེངས་མ་དང་པོ་དེ་ལ་ངེད་ཀྱི་དེ་བཞིན་ཝི་ལོག་ཆུང་ཆུང་ཞིག་བཟོ་སྟོན་དགོས་བསམ་ས་གིན་ས། ད་དེ་ང་ཁྱོད་མཐོང་ས་རེད། ད་རྒྱལ་ས་དཀྱིལ་མ་སླེབས་ཚར་ཡིན་པ། དེ་ནས་ཕར་འགྲོ་ན་ཨ་ནི་ང་ཚོ་ད་ཨམ་སི་ཏམ་ག་ཅིག་གི་རྒྱལ་ས་དཀྱིལ་མ་དེ་སླེབས་ཡོད་རེད། ཌམ་སི་ཀོ་ཝེར་སླེབས་ཡོད་རེད། ད་ང་དེ་རིང་འདི་བྱེད་སྙིང་བྲོ་ཟེར་ཡ་ག་རེ། ཁ་ལོར་ད། ཕ་གི་ཌམ་སི་ཀོ་ཝེར་ནང་ལོགས་ལ་ཡ་འདྲ་མི་འདྲ་བྱེད་མཁན་ཡོད་རེད། མི་ཁ་ཤས་ཀྱིས་མེ་ཇིག་འདྲ་སྟོན། འདྲ་མི་འདྲ་བྱེད་མཁན་ཡོད་རེད། ཁ་ཤས་ཕ་གི་ལ་ད་དཀྱིལ་མ་ཕ་གི་ལ་ལྟད་མོ་ཆེན་མོ་འདྲ་ཅིག་ཡོད་རེད། དབྱར་ཁ་དམིགས་བསལ་གྱི་ཡ་དབྱར་ཁ་ལ་འདི་འདྲ་ཅིག་ཁོང་ཚོ་གིས་ད་འདྲ་མི་འདྲ། ཕ་གི་ལ་ད་མང་པོ་ཡོད་རེད་ཡ། ཨ་ནི་ཕ་གི་ལ་ད་འདི་ར་དཔེ་སྐྱིད་པོ་རེད་ཡ། ང་ཚོ་མཚམས་མཚམས་ད་ཁ་ལོར་ད་གནམ་གཤིས་ཡག་པོ་འདྲ་ཆགས་ཡིན་ཕྱིན་ཕ་གི་ལ་ཆ་རོགས་གཏོང་འགྲོ་དེ། ཨ་ནི་ག་རེ། ལྟད་མོ་ལྟ་དེ་ར་དཔེ་ལྟད་མོ་ཆེན་པོ་འདུག་ཡ། ཨ་ནི་འོ་འདི་ང་དེ་རིང་ཡ་ད་དུས་ཚོད་ཨོ་ཞིག་འདུག་ར་ལས་ཀ་བྱས་ལ། འོ་འདི་གི་ཨ་ནི་ཕ་གི་ལ་བསྡད་བྱས་ཨ་ནི་ཁྱོད་ཕ་གི་ལ་ག་རེ་ག་རེ་བྱེད་འདུག་ན་ང་རང་ཧ་གོ་མེད་ར། འོ་འདི་ག་རེ་ག་རེ་བྱེད་འདུག་ཨ་ནི་ཕ་གི་ལ་ག་འདྲས་རེད་འདུག་ཚང་མ་ངས་ཁྱེད་ཚོ་འདུག་བྱས་ནས་ལའིབ་བཞིན་སྟོན་གོ། ཨ་ནི་ཚང་མ་ལ་ཡག་པོ་གཟིགས་རོགས་གནང་། གནམ་གཤིས་རེད་ད། གནམ་གཤིས་ཉི་ཚབ་ཀྱི་རེད་ཤི་ད་ཡ། ཡག་པོ་འདུག་དེ། ད་ང་ནང་ལོགས་ལ་འཛུལ་ཡིན་པ་ད་ཧ་ལོར་ད། ང་ཚོ་ག་ཅིག་རྒྱལ་ས་དཀྱིལ་མ་དུ་བསྡད་རེད་ར། ཁྱེད་ཚོ་ངས་ག་ཅིག་ཝི་ལོག་མང་པོ་ནང་མཐོང་རྒྱུ་རེད་ཡ། འདི་དེ་དཀྱིལ་མ་མཐོང་རྒྱུ་རེད་ཡ། དེ་རིང་ང་ཁ་ཅིག་ལ་གོ། ང་ཕ་གི་ལ་ད་ཕ་གི་ལ་བསྡད་ར། ཕ་གི་བསྡད་ས་ད་ང་ཚོ་དེ་ཌམ་སི་ཀོ་ཝེར་ག་ཅིག་དེ་མེན་དེ་བསྡད་དོ། ད་དེ་ལ་ང་ཚོ་གི་བོད་པ་ཡི་དེ་དེ་ལ་ཧ་ལ་ར་རྡོ་རིང་པོ་རོ་ལ་རེད་ཡ། ཁ་ཐུག་ལངས་ད་འོ་དེར་ད། ད་དེ་ལ་ཡོད་ད་ཧ་ལོར། དེ་ཕ་གི་བསྡད་ས་རོ་མང་པོ་ད་ཕ་གི་ལ་བསྡད་ར། ཨ་ནི་འདི་ཅི་ཧ་རེ། ལྟད་མོ་རོ་ལྟ་བཞིན་འདི་རེད་ཡ། དེ་ནི་མ་ཚང་མ་འདི་འདྲ་རེད་ག་རེ། ད་ཟ་ཁང་ད་ཀ་ཧྥེ་ད་འདི་ཚང་མ་རེད། ཨ་ནི་ད་འདི་དཀྱིལ་མ་དེ་རེད། ད་འདི་ལ་ཊམ་འགྲོ་གོ་རེད། ད་འགྲོ་ས་ཚང་མ་ཡོད་རེད། ཨ་ནི་ད་འདི་དཀྱིལ་མ་དེ་རེད། ཨ་ནི་ད་དེ་ལ་དེ་ལྟད་མོ་ལྟ་ག་ར། ད་ད་ད་ཧ་ཤི་ཕ་གི་ལ་ད་འདི་རོ་ཞིག་འདུག་ཨ། ད་ཕ་གི་ལ་ད་བེ་ལུན་འདུག་ད་མང་པོ་མང་པོ་ནི་བྱེད་མཁན་འདུག་ད་ངས་འདི་ཞིག་དེ་འོ་ད་འདི་ཞིག་ནས་ཡ་མང་པོ་འདི་ལི་ཡ་འདྲ་མི་འདྲ་འོ་ནི་ཁོ་ཚོ་གི་ག་རེ་ག་རེ་བྱེད་འདུག་ངས་ཁོ་ཚོ་ཚང་མ་ང་དེ་ལ་དེ་ར་ལྷོད་ལྷོད་བཞིན་སྟོན་གོ། ཚང་མ་ལོ་ཡག་པོ་གཟིགས་རོགས་གནང་། དེ་ནས་ཡ་འདི་རེད་ག་རེ། དེ་ནས་པ་ཁ་ཐུག་འགྲོ་ན་འདི་ལི་རེད་ཡ། ང་ཚོ་མེ་འཁོར་སི་ཊེ་ཤན་ལི་མེ་འཁོར་ག་ཅིག་སྒུག་ས་ལི་རེད་ཡ། མེ་འཁོར་སྒུག་ས་ནས་བབས་ར་ཁ་ཐུག་ཡ་ཤ་ད་ནི་འདུག་བྱས་ནས་དམ། ད་དེ་ཨམ་སི་ཏམ་ག་ཅིག་རྒྱལ་ས་དཀྱིལ་མ་དེ་ལ་ཡོང་གི་རེད་ཡ། དེ་ཕར་རྒྱབ་ཕར་འགྲོ་ན་འདི་རེད། གོ་ལོ་བཙོང་ས་རོ་ཉ་རེད་དེ་གོ་ལོ་བཙོང་ས། ད་དེ་དཀྱིལ་མ་དེ་ཚང་མ་དེ་ཕར་འགྲོ་རྒྱ་ད་འདྲ་མི་འདྲ་བྱེད་ས་རོ། ད་དེ་དཀྱིལ་མ་དེ་རེད་ར། ཨ་ནི་མང་ཆེ་ད་གནམ་གཤིས་ཉི་མ་ཚ་བོ་ད་འོང་དེ་ཡ། དེ་ལ་དེ་ངས་ཤི་ར་མི་འདམ་ཞེ་མ་དེ་ལ་མི་ཚང་མ་དེ་ལ་དེ་ཨ་དུ་ལྟད་མོ་ལྟ་འདི་རེད་ཡ། ད་ང་དེ་ལ་དེ་ཅིག་བསྡད་ར། ཨ་ནི་ངས་དེ་ལ་ད་ག་རེ་ག་རེ་བྱེད་དོ་དུ་ཞིག་གི་ཁྱོད་རང་ཚོ་ལ་ལོ་ཞིག་སྟོན་གོ། ཨ་ནི་འདི་ག་རེ། གལ་སྲིད་ད་ཕྱི་ལོགས་ནས་དུ་ཕེབས་མཁན་ད་ཨམ་སི་ཏམ་ལ་འཆམ་འཆམ་ལ་ངས་དེ་འདྲས་ཡིན་ན་འདི་རྒྱལ་ས་དེ་དཀྱིལ་མ་སླེབས་དགོས་ཡིན་ན། དེ་ནི་མ་ཁ་ཐུག་འགྲོ་ར། ཁ་ཐུག་འགྲོ་ར། དེ་ནི་ཕ། དེ་ལ་ཨིན་ཅི་མིན་ཅི་མོ་ཊ་འཇུས་ཊྲེན་དེ་བྷས་འཇུས་ཨེ་འདྲ་ཞིག་ཁྱེད་ཆོག་མ་རེད། གོམ་པ་རྒྱག་ནི་མེད་གི་ལ་ཡ་དེ་ཡོད་རེད། མེ་འཁོར་སི་ཊེ་ཤན་དེ་ནི་མ་ཁ་ཐུག་ཡ་སླེབས་ད་ཡ་འདི་དཀྱིལ་མ་དེ་སླེབས་ས་རེད། འོ་འདི་གི་དེ་རིང་ངས་ད་ཝི་ལོག་ཆུང་ཆུང་ཅིག་བཟོས་ར། ཨ་ནི་དུ་ད་དེ་ལ་ག་རེ་བྱེད་ཀྱི་འདུག་འོ་འདི་ལའིབ་ལ་སྟོན་དགོས་བསམ་ས། ཚང་མ་ལོ་ཡག་པོ་གཟིགས་རོགས་གནང་། ཡག་པོ་ཡོད་ན་ལའིཀ་བྱེད་རོགས་བྱེད། ཨ་ནི་ཁྱོད་རང་ཚོ་ཀོ་མེན་ཊི་བྱེད་རོགས་བྱེད། ང་དུས་ཚོད་ཡག་པོ་རོགས་ར་ནས་མཚམས་མཚམས་ས་ཆ་གཞན་པ་དེ་བ་འཆམ་འཆམ་འགྲོ་གོ། དེ་ཁྱོད་རང་ཚོ་ལ་སྟོན་ཆེད་དུ་ཡ། ཁྱོད་རང་ཚོ་གི་བ་ལ་དེ་ཁ་ལོར་ད། འདུག་སེ་ནི། གལ་སྲིད་ཁྱོད་རང་ཚོ་ག་རེ་སྙིང་རྗེ་མོ་འདུག་ད་ག་རེ་འདུག་ཡག་པོ་འདུག་ཡག་པོ་མི་འདུག་ཨ་ནི་གཞན་པ་ལ་ས་ཆ་གཞན་པ་ལ་ལྟོས་དང་ལ་ནི་ཁྱོད་རང་ཚོ་ཀོ་མེན་ཊི་བ་ལ་འདུག་སེ་བྲིས་དང་ངེད་ཀྱི་ལྟ་བྱེད་མང་ཤོས་ག་ལ་འགྲོ་ཉེ་འཕྲོད་ན་འོ་འདི་ལ་འགྲོ་བྱེད་ཁྱོད་ཚོ་ལ་འདུག་སེ་སྟོན་གོ། འོ་འདི་རེད་ད། ད་ཨམ་སམ་ལ་དབྱར་ཁ་སླེབས་ར། ད་ཚང་མ་ད་གོས་ལོག་སིལ་བུ་སིལ་བུ་གྱོན་ཏེ་གཞན་པ་རྟག་པར་རེ་ཤི་ཡ་འདི་གྱོན་དགོས་རེད། ག་རེ་ག་རེ་སྟོད་ཐུང་མཐུག་པོ་མཐུག་པོ་གྱོན། ཡོད་བཞིན་ནི་ཅི་ནི་འགྲོ་དགོས་རེད་ཡ། ནི་དབྱར་ཁ་ར་ཚང་མ་ཨོ་འདི་རེད། དེ་ལ་དབྱར་ཁ་ཆ་ལ་དཀའ་ལས་ཁག་པོ་རེད་ཡ། དབྱར་ཁ་ཞེ་དྲག་འདི་མ་རེད། མང་ཆེ་གྲང་མོ་རོ་བསྡད་བསྡད་རེད་ཡ། འདི་དབྱར་ཁ་སླེབས་ར་ཚང་མ་དགའ་ཏོ་ཤི་ཤི། ཨི་ཝིན་ང་ཡ་གི་དགའ་སི། དབྱར་ཁ་ལ་སྐྱིད་པོ་རེད་ཤི། གོས་ལོག་ལྷོད་ལྷོད་གྱོན་གྱོན་ད་ཙབ་ཙབ་འགྲོ་ད་ནི་གཞན་པ་རྟག་པར་རེ་ཤི་མཐུག་པོ་མཐུག་པོ་གྱོན་ཤི། དེ་ད་པར་ཡིན་ངས་པར་རྒྱག་ཨ་ནི་དེ་སུ་སུ་སུ་དེ་བཞག་དེ་ལ་ས་དེ། ད་དེ་རིང་པ་ཁ་ཐུག་ད་ཁ་ཐུག་ཁ་ཐུག་མེ་ཀྱི་མ་ཀྱི་མ་ཧང་འདི་འདི་ལ་ཀྱི་མ་ཀྱི་མ་ལ་འདི་ཅི་ཁང་པ་ཞིག་འདུག་ཨ། དེ་ཁང་པ་དེ་མི་ནི་ཊར་མི་ནལ་དོ། འོ་དེ་ང་ཚོ་མེ་འཁོར་སྒུག་ས་རེད་ཡ། དེ་ནས་ཁ་ཐུག་འདུག་འདུག་ཁ་ཐུག་སླེབས་ན་ཨ་ནི་འདུག་ཅི་ནི་ཀྱི་མ་དེ་ཨ་ནི་དེ་ག་རེ་ཡ་ལ་ལི་རེད། ག་ད་རྒྱལ་ས་ཀྱི་མ་ཤི་ཡ། འདི་ལ་འདུག་ལི་རེད། ད་དེ་མོ་ར་དེ་ཀ་ས། འོ་དེ་ད་ད་རེད། ད་འོ་འདི་རེད། ཀྱི་མ་ཀྱི་མ་ད་ཀྱི་མ་ལ་དེ་ཆགས་འོ་རེད་ཡ། ད་པར་གྱི་ངས་ཁོ་ར་པར་རྒྱག་དེ་ཤ་ད་ད་ཡ། ཨ་ནི་ཉི་མ་དེ་ལ་ཤོ་རོ་ཞིག་རེད་ཡ། དེ་རིང་མི་འདུག་ཡ། ཏིས་ག་ལེ་ག་ལེ་ཅིག་ཡོང་གི་ཡོད་ཀྱི་རེད། ཨ་ནི་དེ་ལ་ད་དེ་རིང་ཤོ་ག་རེ་ཡིན་ན་སྟོང་པ་རེད། གི་དེ་ལ་མང་ཐལ་ཆེ་རེད་ཡ། ད་ཏིས་དགོང་དག་སྟེ་ཡོང་གི་རེད། ཉི་མ་ཚ་བོ་ར་ནི་འོང་དེ་གི་ད་རུང་ད་ད་ད། སྤུ་དེ་ཚོ་མོ་ཡི་ཙི་རེད་ཡ། ཨ་ཆེ། ཀོ་ལེར་སི་ཏ་ལ། ད་ད་ལྟ་དུ་སྐོར་ར་རྒྱག་འགྲོ་བསྡད་པ། ཨ་ནི་དེ་རིང་ཤོ་འགྲོ་ད་ཧ་མ་སི་ཉི་མ་ཡོད་ཚ་བོ་དེ་ར་འོང་དེ་གི་ཕེ་ལ་དེ་མི་འདུག་ར། ཤོ་འགྲོ་ད་ཡིན་དེ་སྟོན་གི་མི་འདུག་ར། ལྟད་མོ་འགྲོ་ཡིན་དེ། ཨ་ནི་འོང་དེ་གི་ད་ལྟ་དེ་ཅིག་ཁ་ལོར་ད་ཉི་མ་དེ་ཅིག་ནུབ་བྱེད་མེད་པ་ཆགས་ན་ཨ་ནི་ཕལ་ཆེར་ཕ་གི་མི་ལས་ཏོག་རེད་འགྲོ་སོང་ཡ། མེད་ན་ཡང་ངས་རྗེས་ནས་དུས་ཚོད་ཡག་པོ་ཅིག་རག་ན་ཡང་ངས་དེ་དུས་ཚོད་སྟོན་འོ་ཡ། འོ་འདིའི་པར་ལ་ཡ། ད་སི་གང་ལ། ཐོ་འདི་གང་ལ་ཡ། ཐོ་ད་སི་ཡག་འགྲོ་གོ་བསམ་སོང་། ཨ་ནི་ངས་འདི་ཚོ་གང་ལ་ཨ་ནི་ང་ཐོ་འདི་གང་འགྲོ་ཉེ་ད་ཡོད་ར། དེ་ནས་ཁྱོད་ཚོ་ད་ཧ་མ་ར་འོ་འདི་གས་ངས་ཀྱི་འདི་ཆོག་གོ་ག་རེ། འདི་གང་ལ་འགྲོ་ཉེ་ས་ཆ་གང་འདུག་སྟོན་གོ། ཨ་ནི་མཉམ་དུ་དེ་ཡིབ་ཐོག་ས་ཡ། ང་ཡི་གང་རེད་ར། འདི་ཁྲི་གོ་ཨ་ནི་ག་འདྲ་འདུག་མི་འདུག་ཁྱོད་ཚོ་སྟོན། ད་དེ་ནས་ཚུར་སླེབས་ར། ཨ་ནི་ངས་ང་ཚོ་ཆ་གཏོང་བ་འགྲོ་ཡས་ལ་ས་ད། ནི་འདི་རེད། ཐོག་ཁ་འདི་རེད་ཡ། དེ་ནས་པ་འདི་རེད། ཐོག་ས་ཡི་ཐོག་ཤི་རོ་རེད་ར་འདི་གང་ལ་ཡ། ད་ཚང་མ་མཐོང་གོ་ནི། ཝའིན་ཇེ་ཚེ་གོ། ཨམ་སི་ཏམ་ཐན་ཏེ། པ་ལས་རེད་ས་འདུག། འདི་ཐུག་གེ་ཡག་པོ་འདུག་ད་ཡ། ལའིབ་གཏོང་དགོས་བསམ་ས། ཨ་ནི་དེ་རིང་ཉི་མ་ཚ་དྲགས་ར། ཨ་ནི་མི་འདུག་ར། མི་དེ་ཚོ་ང་སྟོན་ར་མ་སོང་འདི་གས། འདི་ག་ཡིན་པ་རེད། གང་ཡོད་ཁོ་ཚོ་སྟོན་གོ། ང་འདི་ཅིག་དགོས་ཡིན་པ་ཨ་ནི་ལས་མི་འདུག་ར། ཨ་ནི་ང་འགྲོ་ཤ་ཡིན། ངས་ གཞན་པ་འགྲོ་ཅིག་བཟོས་ཡིན་པ། འོ་དེ་གི་ད་ལྟ་ཡ་ཅིག་འགྲོ་ཨ་ནི་ད་ཇ་རོ་གཏོང་བ་ལེན་པ་ཨ་ནི་ཇ་གར་གཏོང་ཡོད་བཏང་གོ། བི་ཌིའོ་རྒྱག་དེ་འདྲ་ར། ཕ་གི་ལ་མཐོང་སྟེ། རླུང་རྟ་བོད་པ་རླུང་རྟ་མཐོང་སྟེ། དེ་ད། འདི་བོད་པ་རླུང་རྟ་མཐོང་ར་དགའ་ཏིང་བྱེད་དུ་ཡ། འདི་ཀོ་ནིག་སི་པླེན་རེད། ཀོ་ནིག་སི་པླེན་དེ་ར་ར་ཡ། དེ་ནས་ཡར་འགྲོ་ན་ཡ། འདི་བྱས་ནས་ཡར་འགྲོ་ན། འདི་ལས་ར་མ་པླེན་ལ་ས་ཆ་ཅིག་ལ་གེ་ས་ཅིག་ལས་རེད། འདི་ཕ་ལ་ཝར་མར་ཀེཊ། དེ་ན་ཕ་ལ་ཝར་མར་ཀེཊ། འདི་ནས་ཧན་ས་འདིར་མེ་ཏོག་ཁ་ཅིག་གི་སོན་བཙོང་ས་རེད་ཡ། མེ་ཏོག་ད་ཧོ་ལན་གྱི་མེ་ཏོག་སྐད་གྲགས་ཆེ་ཤོས་དེ་ཏི་ལིབ་ར། དེ་མེ་ཏོག་དེ་ར་འདི་ཁ་ཅིག་གི་སོན་ད་མེ་ཏོག་འདྲ་མིན་འདྲ་ཁ་ཅིག་གི་འདུག་སེ་ཡོད་རེད་ཡ། དོ་ང་ཚོ་སོན་ད་འདི་བཙོང་ཡོད་རེད། དེ་ཁ་ཐུག་འདི་གང་ས་ལེན་གང་ས་འདི་གང་ར། ཨ་ནི་འོ་དེ་འདྲ་རེད། གལ་སྲིད་ཕྱི་ལོགས་ནས་མི་ཕེབས་མཁན་དེ་འདྲ་ཡོད་ན། ཨ་ནི་ད་དེ་ལ་ཨ་ནི་རྒྱལ་ས་ད་དུ་སེན་ཊར་སི་ཊེ་ཤན་ཡ་ནི་མེ་འཁོར་སྒུག་ས་ནས་ཕྱིན་དེ་ལས་ལ་ཨ་ནི་ཊམ་ཨ་ནི་དང་པོ་དང་མ་རེད་མ་རེད། གཉིས་པ་དང་12་ཟིན་དང་ཁ་ཐུག་དེ་ཀོ་ནིག་སི་པླེན་ལ་ཕབ། ཨ་ནི་དེ་ནས་བྱས་དེ་ལ་ཤོག་དང་དེ་ལ་མེ་ཏོག་དེ་ཚོ་ཉོ་ས་ཡོད་རེད་བྱས། ཨོ་ཁེ། ཚ་བོ་ཚ་ཚ་ད་བ་ལོང་གི། ཨ་མ་ཉི་མ་དེ་དཀོན་མཆོག་གསུམ། ལོ་ལོ། འཛུམ་ཞིག་ལོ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 ་ཞིག་ད། མང་པོ་ཅིག་རེད་ར། ཚ་བ་ཡོད་ཡ། རྒྱ་གར་ད་མི་འདུག་རྒྱ་གར་ལ་ཡང་40་ད་འདི་ཡོད་ར། 40་དང་40་ཚ་དྲོད་40་འགྲོ་ཡོད་ར། དེ་ལ་འདི་ད་མི་འདུག་ར། གནམ་གཤིས་དཔེ་ཡག་པོ་འདུག་ཆུ་ག་གྱོན་ཉོ་དགོས་བསམ་སོང་ར། ད་འདི་བོད་སྐད་ཐོག་ནས་མ་ཤེས་མཁན་དེ་ཚོ་ལ་ཏིང་མེ་ལ་ཆུ་ག་གྱོན་ར་ད་ཧ་ས། ཝ་ཊར་མེ་ལོན་མ་ལ་མ་ཤེས། ད་ཧ་གོ་མི་འདུག་ག་ནས་ཉོ་འོང་མེད། ཀོག་ཀོག་ཀོག་ལ་ཅི། ག་ནས་ཉོ་དགོས་ཚུགས་མི་འདུག་ད་ག་འདྲེ་ག་འདི་ཉོ་སྟངས་ཤེས་མི་འདུག་ཡ། ཨ་ནི་སྐུ་མཁྱེན་ཧ་གོ་ཉན་ཟིན་ང་ལ་ཅི་ལབ་རོགས་བྱེད་ད་སྐུ་མཁྱེན། འདི་ཡག་ཡོད་ཟེར། ཨོ། འདི་རུ་ཆད་འདི་ར། ཨོ་ཀེ། ང་ད་དེ་ནི་ནང་འདི་ནང་ལ་འདི། མངར་མོ་ནང་ལ་ཆུ་བླུགས་ལ་བཏུང་ན་དཔེ་ཞིམ་པོ་འདུག་ཡ། ལས་ཀ་ལ་ཁྱེར་འགྲོ་ཡིན་པ། ཨ་ནི་ཁྱེད་ཚང་མ་ཞིག་ཕེ་ཝ་རི་ཊི་ག་འདི་ཡིན་པས་ལ་རེ། ས་རུ་མ་ཨམ་འདུག་འདྲ་མི་འདྲ་ཁ་ཅིག་འདུག་ཁྱེད་ཚང་མ་ཞིག་ཕེ་ཝ་རི་ཊི་ག་རེ་ཡིན་དགའ་ཤོས་ག་རེ་ཡིན། ང་ལ་ཀོ་མེན་ཊི་ནང་བྲིས་ཡ་ལོ། ང་དགའ་ཤོས་འདི། འདི་ཡིན། པེ་ཤན་ཕུ་རུ་ཊི་དང་འདི་ཨམ་མཉམ་དུ་ཡིན། ང་ཤིང་ཏོག་དགའ་ཤོས་ཝ་ཊར་མེ་ལོན་བྱས། ང་ལ་ཝ་ཊར་མེ་ལོན་རྙིང་པ་མོ་དང་ཡང་ཁུ་ཆུ་ཁུ་ཆུ། དེ་ཆུ་ག་གི་རྙིང་པ་མོ་གོ་ད་ཡོ། ཡིན་ནའི་དགའ་ཤོས་འདི་ཡིན་བསམ་བློ། ད་ད་ང་དུས་ཚོད་རྫོགས་སོང་ཡ། ཨ་ནི་འོ་དེ་ག་བརྙན་ཐུང་འདི་ད་དེ་མཚམས་བཞག་བསམ་ས། ད་དེ་ཁྱེར་འགྲོ་དེ་ད་དེ། ཨ་ནི། ཅ་ལག་བ་ལ་ཡོད་དེ། ཨ་ནི། ད་གྲོང་པ་དུ་རང་གི་སོ་རྒྱག་ཤ་མ་འདི་པ་ར་འདི་ལ། དུས་ཚོད་ཡོད་ཡོད་སུ་ཤི་ནོ། ཉོབ་ཆ་རྒྱག་པར་ལ་དུ་རང་གི་སུ་ཡོད་ཤི། ཨ་ནི་ད་ང་ལས་ཀ་རམ་ལས་འགྲོ་འདུག་ཨ་ནི་དེ་ཁ་ར་ད། ཨ་ནི་སོ་རི། ཨ་ནི་ཁ་ལོར་ད་ངའི་རྒྱབ་ལ་མི་གཉིས་ད། མི་གཉིས་ཡ་ཆེ་ཡ། གདོང་པ་དེ་ན་ཡག་པོ་མི་འདུག་འོན་ཏེ་ང་ཚུར་སླེབས། ད་ད་ཕར་སི་ན་ལས། ང་དུ་ཕྱིན་ལས་ཀ་དུ་ག་དུ་འགྲོ་ཤ་ཡིན་ལས་ཀ་ལ་ཀ་མ་20་འདུག་ཧུ་ཚེ་བ་ཚ་སྐྱེ། ད་ང་དེ་ལས་ཀ་རམ་ལས་འགྲོ་འདུག་ཡ། ང་ལས་ཀ་མ་ལས་ཉིན་ནི་ཡ་དེ་ལ་ཚོང་ཁང་ཡོད་སྙིང་རྗེ་མོ་ཅིག་ཡོད་རེད་ཡ། ང་ཚོང་ཁང་དེ་ག་ཁྲལ་ཡོད་ན་ཡོད་འགྲོ་ཡོད། ད་དེ་ན་སྒོ་རྒྱག་ཤི་ང་བྲོས་ད་མེད་ཡ། དེ་ཚོང་ཁང་དེ། བྲེན་ཌི་ཚོང་ཁང་ཞིག་ཡོད་ལྟད་མོ་ཆེན་པོ་རེད་མི་སྙིང་རྗེ་མོ་ནང་ལོགས་ཅ་ལག་དེ་ཚང་མ་ཡ། ཡོད་སྙིང་རྗེ་མོ་རེད་བདེ་བོ་ཆེ། དཔེ་ལས་ཅིག་ཡོད་དེ། སབ་ཇེག་རེད། ཨ་ནི་ད་ཚོང་ཁང་སྒོ་རྒྱག་ས་ཤི། ད་ང་དེ་ད་དེ་ནི་ཕ་ད། ལུ་ཤིན་དེ་ན་ང་ལས་ཀ་ལས་འགྲོ་ད། Oh my god. ད་གནམ་གཤིས། ད་ང་ཡ། ལས་ཀ་རམ་ལས་འགྲོ་འདུག་ཨ་ནི་ལས་ཀ་རམ་ལ་མ་ལས་ངེས་ན་དེ་ནི་བརྙན་ཐུང་དེ་མཇུག་བསྡུ་འོ་སོང་ས། ཨ་ནི་ཚང་མ་ལོ། ཨ་ནི་དེ་རིང་ང་དམིགས་བསལ་ད་ཞེ་དྲག་རྒྱག་ར་མ་སོང་ཡིན་ནའི། ད་ག་རུ་ག་ཚང་མ་རྒྱག་ཡིན་ཡ་འོ་འདི་གི་བི་ལོག་ཆུང་ཆུང་ཅིག་བཟོས་འདུག་ནི། ཨ་ནི་འོ་འདི་གི་བི་ལོག་ཆུང་ཆུང་བཟོས་རྒྱུ་དེ་ཡིན་ཚང་མ་ལོ་ཉོ་གནང་རེ་བ་ཡོད། ཨ་ནི་ངས་ག་ཅི་ལྟ་མོ་བིའུ་ཏིས་ཀྱི་བ་ཅི་ཨ་ཝར་དེ་ཚོ་ཚང་མ་འདུག་ད། ཚང་མ་ལྟ་ཡོད་ས་མ་རེད་འོ་འདི་གི་གང་མང་མང་ལྟ་རོགས་གནང་ལ་ཡིན། ངེད་ཀྱི་བེ་དེ་ཞུ་ཡོད་དོ། ཨ་ནི་ང་ཚོ་ཡང་རྗེས་མ་བརྙན་ཐུང་བཟོ་ད་ཅིག་བཟོས་ར་དེ་དུས་ལ་ང་ཚོ་མཇལ་ཡོང་། ཚང་མ་ལོ་ཚེ་རིང་།